སྐར་མ་གཅིག་གི་ལེ་ཚན་ཐོག་ཕེབས་པར་འཚམས་འདྲི་ཞུ། དེ་རིང་ང་ཚོའི་ལེ་ཚན་འདི་ཡི་ནང་ལོགས་ལ་ཡང་ང་ཚོ་ཟེར་ཡ་དེ་དང་རང་རེ་ཟེར་ཡ་དེ་གཉིས་ཀྱི་ཁྱད་པར་ཅིག་ཞུ་གི་ཡིན། དེ་ཡང་སེ་ང་ཚོས་ནོར་གྱི་འདུག་བ། དེ་ཡང་དང་པོ་དེ་ང་ཚོ། ངེད་ཚོ། ངེད་ཅག་ངེད་ཅག་ཚོ། ང་རང་ཚོ། དེ་གའི་དེ་དོན་དག་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་གྱི་རང་རེ། ཨ་ཅག་རང་ཅག་ཨེ་ཚོ། འོ་སྐོལ། འུ་ཚོ། དེ་གའི་དེ་ཡོངས་སུ་རྫོགས་པ་དེ་དོན་དག་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་དེ་གཉིས་ཀྱི་ཁྱད་པར་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོ་དང་རང་རེ་གཉིས་ཀྱི་ཁྱད་པར་དེའི་སྐོར་ལ་ཞུས་པ་ལ། མཁས་དབང་དམུ་དགེ་བསམ་གཏན་གྱིས་བརྩམས་པའི་བརྡ་སྤྲོད་བློ་གསལ་དགའ་སྟོན་གྱི་ནང་ལ་འདི་གསལ་ཡོད་རེད། རང་རེ་བྱས་ཨ་ཅག་རང་ཅག་ཨེ་ཚོ་འོ་སྐོལ། ད་ང་ཚོ་ཕ་ཡུལ་སྐད་ལ་ཡིན་ན་འུ་ཚོ་ཟེར་ཡ་དེ་གས་དེ་དོན་དག་དེ་གཅིག་པ་གཅིག་རྐྱང་རེད། དེ་ག་འདྲས་ཅིག་གོ་གི་ཡོད་རེད་ཟེར་ལབ་ན། རང་རེ་ཟེར་ཡ་དེ་བཤད་ཡོང་དུས་ཨ་ནི་འཆད་པ་པོ་དང་ཤོད་མཁན་དེ་དང་བཤད་ཡུལ་གཉིས་དེ་སྡེ་ཚན་གཅིག་གི་ནང་ལ་གཏོགས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་གའི་དེ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན། ང་རང་ཚོ་ཚང་མ་ལོ་ནང་པ་ཡིན་པ་ཡིན་ན། ཨ་ནི་རང་ཅག་ནང་པ་རྣམས་བྱས་ནས་ལབ་དགོས་ཀྱི་ཡོད་རེད། ཨ་ནི་སྟོན་པ་དེ་ང་ཚོ་ཚང་མའི་གི་སྟོན་པ་ཡིན་ན། འོ་སྐོལ་གྱི་སྟོན་པ་བྱས་ནས་ཞུ་དགོས་ཀྱི་ཡོད་རེད། ཡ། ང་ཚོ་ཟེར་ཡ་དང་ངེད་ཅག་ཟེར་ཡ་དང་ང་རང་ཚོ་ཟེར་ཡ་དེ་གཉིས་དོན་དག་གཅིག་པ་རེད། དེ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ག་འདྲས་ཅིག་བཤད་དགོས་པ་རེད་ཟེར་ན། བཤད་ཡུལ་གྱི་གང་ཟག་དེ་དང་འཆད་པ་པོ་རང་ཉིད་དེ་སྡེ་ཚན་གཅིག་གི་ནང་ལ་ཚུད་པའི་ངེས་པ་ཡོད་མ་རེད། དཔེར་ན་བཤད་ས་དེ་ཡེ་ཤུ་པ་ཅིག་ཡིན་པ་ཡིན་ན་ཡང་ང་ཚོའི་གི་སྟོན་པ་དེ་བྱས་ནས་ལབ་ན་འགྲིག་གི་ཡོད་རེད། ཡིན་ན་ཡང་བཤད་ཡུལ་དེ་ཡེ་ཤུ་པ་ཅིག་ཡིན་པ་ཡིན་ན། ཨ་ནི་ངས་འགྲེལ་བཤད་རྒྱག་ཡོང་དུས་རང་རེའི་སྟོན་པ་བྱས་ནས་ལབ་ཡ་དང་འོ་སྐོལ་གྱི་སྟོན་པ་བྱས་ནས་ལབ་ཡ་ཡོད་མ་རེད། ཨ་ནི་རང་རེ་དང་ཨེ་ཅག་ཟེར་ཡ་དེ་བཤད་ཡུལ་དེ་རང་གི་ཁོངས་སུ་གཏོགས་པ་ཅིག་དགོས་ཀྱི་ཡོད་རེད་ལ། ང་ཚོ་ཟེར་ཡ་དང་ངེད་ཅག་ཟེར་ཡ་དེ་བཤད་ཡུལ་རང་གི་ཁོངས་སུ་གཏོགས་མ་གཏོགས་ཅི་རིགས་ལ་བེད་སྤྱོད་བྱེད་ཆོག་གི་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན། རང་རེ་བྱས་ནས་བཤད་ཡོང་དུས་བརྗོད་གཞི་དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་བཤད་མཁན་གྱི་གང་ཟག་དེ་དང་བཤད་ས་གི་ཡུལ་གཉིས་པོ་དེ་ཁོངས་གཏོགས་གཅིག་ནང་ལ་ཚུད་དགོས་པ། རང་རེ་དེ་ལ་ང་ཚོ་ཟེར་ཡ་དེ་ལ་ངེས་པར་དུ་ཚུད་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད།